མི་ཚང་མ་བླ་མ་ཆེན་པོ་སྐུ་མདུན་ལ་མཇལ་དར་ནག་ལབ་ལབ་ཅིག་ཁྱེར། ཤུག་ལྕག་ཅིག་ཁྱེར་བཅར་གི་འདུག་ཚང་མ་བཅར་གི་འདུག་ཚང་མ་སྐྱེ་གནས་བར་དོའི་སྐོར་ཞུ་བ་འགྲོ་གི་རེད། ད་དངོས་གནས་བྱས་ན་འདི་བླ་མས་གི་འདི་སྐྱེ་གནས་བར་དོ་རེད། ཁྱེད་རང་འཁྲུལ་འགྲོ་གི་རེད། ཁྱེད་རང་ལས་དང་ཉོན་མོངས་པས་འཁྲུལ་འགྲོ་གི་རེད། ང་ལ་ཆོ་ག་དང་ང་ལ་ཞབས་རིམ་བྱེད་ག་གེ་ཡོད་མ་རེད། ཁྱེད་རང་བསམ་མནོ་འདི་སྤང་དགོས་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་རང་གི་སེམས་ནས་ཡོངས་སུ་འདུལ་དགོས་རེད་མ་གཏོགས་ངས་བཏུལ་གཏོང་ཡ་ག་གེ་ཡོད་མ་རེད། ང་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར། ད་དེ་འདྲ་གསུང་དགོས་ཀྱི་ཡོད་ཟེར་བ། ད་མང་ཆེ་བླ་མ་རྩ་ཆེ་དེ་ཚོ་དེ་གསུང་གི་རེད་བ། གསུང་གི་ཡོད་ཀྱི་རེད་བ། ང་ཚོ་གི་གསུང་གི་མ་རེད་ལབ་གི་ཡོད་མ་རེད་ད་ཡང་། གསུང་གི་ཡོད་མ་རེད་ལབ་གི་ཡོད་མ་རེད་ད་ཡང་། ཡང་ཁ་ཤས་ཁ་ཤས་ཨ་ཙི་ད་དཔེ་བསགས་འདུག་ཁྱེད་རང་ལ་གནོད་པ་འདུག་ད་མི་དགའ་འདུག་ད་དེ་ཚོ་གི་གནོད་པ་འདུག་དེ་ཚོ་གི་དཔེ་དེ་ཁོ་རང་ད་ཁྱིམ་ལ་གནོད་འདུག་ཞིང་ལ་གནོད་ཤག་ད་དེ་སྐྱེ་གནས་བར་དོ་རེད་ལབ་ན་འགྲིག་གི་ཡོད་རེད། ལས་སླ་པོ་ཞེ་དྲག་རེད། སྐྱེ་གནས་བར་དོ་རེད་ཟེར་ད་དེ། ད་དེ་གཅིག་གི་མི་དགའ་འདུག་དེ་ནི་དགྲ་མི་དགའ་དགྲ་འདོགས་བྱེད་ཀྱི་འདུག་རྒྱབ་བཤིག་རྒྱག་གི་འདུག་དེ་ནི་མི་ད་དེ་མ་བྱན་དེ་བྱེད་འདུག་ཟེར་ལྟ་བྱེད་དུ་གཅིག་ཞེ་བོ་ཅིག་བྱེད་གཅིག་ད་ག་རང་གི་མདོག་འགྲོ་གི་རེད་བསམ་ན་མ་གཏོགས་མི་ཁོ་རང་གི་བདག་པོ་དོན་གྱི་བདག་པོ་ཁོ་རང་བསམ་བློ་ལ་འགྱུར་བ་ཐེབས་པའི་ཆོས་བཤད་དགོས་ཡོད། ད་བཤད་དངོས་གནས་བྱས་ན། དངོས་གནས་ཟེར་ན་སྐྱབས་འཇུག་ཞུ་ཟེར་ན་སྐྱབས་འཇུག་དེ་འདྲ་རེད་ད། དེང་སང་སྐྱབས་འཇུག་ཞུ་དུས་སྒང་ལ་མ་གནང་ཡས་གོ་དེ་ནི་པའི་ཆོ་ག་དང་ཕྱག་ལ་དེ་འདྲ་བཤད་དང་མ་གཏོགས་མི་ཁོ་གི་བསམ་བློ་འགྱུར་ཡས་གི་བཀའ་སློབ་གནང་ལོང་མེད་ཡིན་གྱི་རེད། སྐྱབས་ཞེས་མང་ཆེ་བླ་མ་དང་ཚང་མ་མཛད་བྲེལ་ཆེ་དྲགས་ནས་ག་མཛད་བྲེལ་དངོས་གནས་བྱས་ན་དེ་གཏོར་མ་བཅའ་མང་པོ་ཅིག་ལས་ཀ་མང་པོ་འགོར་གི་འདུག་དེ་ཆུ་ཚོད་མང་པོ་ཉིན་གང་འགོར་འདུག་ཆུ་ཚོད་ཕྱེད་ཀ་ལ་ཆོས་བཤད་བྱས་དེ་ལས་སྐྱབས་འཇུག་དེ་ལས་ཡག་ལས་རྩ་ནས་ཡོད་མ་རེད། ཉི་མ་ཉིན་གང་གཏོར་མ་བཅའ་པག་ལ་གྲི་བཙུགས། བི་གང་ལ་མར་བརྒྱན། དེ་ཕན་གོ་ཕན་ཡོན་མེད་པ་མ་རེད་ག་ཆོ་ག་ཕྱག་ལེན་དེ་ཚོ་སྦྱོར་དངོས་རྗེས་གསུམ་བྱས་ན་ཆོ་ག་ཕྱག་ལེན་ཡོད་རེད། ད་ང་སྐུ་མདུན་གྱི་ག་རེ་ཟེར་ག་རེད་དགོངས་པ་དང་བཞེད་སྟངས་དེ་ཚོ་འདྲ་བོ་ཞེ་བོ་ཡོད་རེད། ད་གང་ཡིན་ཟེར་རྩ་བ་སྐུ་མདུན་རིན་པོ་ཆེ་དང་སྐུ་མདུན་ཡིད་བཞིན་ནོར་བུ་གསུངས་པ་དེ་ད་བདེན་པ་མ་གཏོགས་དེ་ནི་འཁྲུལ་པ་ཡོད་མ་རེད་བ། ད་བླ་མ་མང་ཆེ་གིས་དེ་འདྲ་གསུང་གི་མི་འདུག་ཨ་ཙི་ད་ཁྱོད་དཔེ་གནོད་ཤག་ཁྱེད་རང་དེ་ནི་ཁྱེད་རང་དེ་གཅིག་བྱས་ཤག་ལན་ཆགས་རེད་བུ་ལོན་རེད་གཅིག་རེད་རྙོག་རེད་ཟེར་ནི་དེ་གསུངས་ནས་དེ་ནི་ཞབས་བརྟན་དེ་ཚོ་ཞབས་བརྟན་དེ་ཚོ་རིང་ང་ཅིག་ཞོགས་ཀའི་ཆུ་ཚོད་9་པ་ཟེར་ནས་དགོང་དག་ཆུ་ཚོད་5་པ་བར་ཚར་རོགས་མེད་ཅིག་རེད། ད་གཅིག་ལ་དེ་ལ་བྱེད་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གི་མདོག་འགྲོ་གི་ཡོད་ཀྱི་རེད་བསམ་གྱི་དེ་དད་པ་བྱེད་ཀྱི་རེད། ད་དེ་ཚོ་ཡིད་ཆེས་ཡོད་རེད་བ། ཡག་པོ་དེ་ཚོ་ལས་རྒྱུ་འདྲ་ཅི་ལྟར་མདོག་གི་རེད། ཏེས་ཏེས་བླ་མ་ཆོས་ལ་ཡིད་ཆེས་བྱས་ནས་ཆོ་ག་ཕྱག་ལེན་བྱས་ནས་སྦྱོར་དངོས་རྗེས་གསུམ་ཆོ་ག་བྱས་ནས་ཏེས་མདོག་གི་རེད། ཡིན་ན་གཙོ་བོ་ངོ་མ་དེ་སེམས་ཁོ་རང་ལ་རང་གི་སེམས་ནི་ཡོངས་སུ་འདུལ་གསུང་གི་རེད། རང་གི་སེམས་དེ་མ་འདུལ། ཞབས་བརྟན་མང་པོ་བྱེད། ཞབས་བརྟན། རང་གཞན་ཐམས་ཅད་ཞབས་བརྟན་བྱེད། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་གི་རེད། སངས་རྒྱས་ཀྱིས་དེ་གསུང་མི་འདུག་ཞབས་བརྟན་ཅིག་བྱེད་ཤིག་ཞབས་བརྟན། ཞབས་བརྟན་དངོས་གནས་དེ་སེམས་འདུལ་དགོས་འདུག་ཨ། སེམས་འདུལ་དགོས། ད་རང་སྐྱེ་གནས་བར་དོ་ལ་མི་འབྱུང་གི། ད་སྐྱབས་འཇུག་ཞུ་བར་སླེབས་དུས་སྒང་ལ་ད་དེ་གསུང་དགོས་ས་ར་དངོས་གནས་བྱས་ན། ད་ཁྱེད་རང་ཚོ་མི་རེ་ངོ་རེ་ངའི་རྩར་བཅར་མ་ཡོང་། བདུན་ཕྲག་རེའི་ནང་ལ་ངས་ཀྱི་ཁྱེད་རང་ཚང་མ་ལ་ཕན་ལས་ཀྱི་དེ་ནི་གཅིག་ལབ་གི་ཡིན། དེ་ཡག་པོ་ཉན་ཟེར་གསུངས། དེ་ནི་མི་ཚེ་དེ་ནི་སྐྱེ་གནས་བར་དོ་ངོ་འཕྲོད་འགྲོ་ས་རེད་བ། ཨེ་ནི་དེ་གོ་ད་ཅིག་ག་རེ་ཟེར། ད་ཆོས་ཞུ་མཁན་དེ་ཚོ་ཤེས་མཁན་དེ་ཚོ་ཏེས་ཏེས་དེང་སང་ད་ཞུ་གི་འདུག་ཨ། ཤེས་མཁན་དེ་ཚོ་དོ་སྣང་བྱེད་དུས་སྒང་ལ་ཨེ་ནི་ད་སྐྱེ་གནས་བར་དོ་ལ་མི་འཁྱར་ཡས་ཀྱི་ད་ལས་ཀ་དེ་གལ་ཆེ་ཤོས་རེད། སྐྱེ་གནས་བར་དོ་ལ་འཁྱར་བསྡད་མཁན་མི་དེ་གིས་ག་དུས་ཡིན་ན་སོ་སོ་གི་ལས་དང་ཉོན་མོངས་པས་བཟོས་པ་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁོ་ལ་ཕྱི་ཡི་གནོད་འདུག་དེ་ནས་ཕྱི་དེ་ནས་འོག་ལ་སྡོད་མཁན་འོག་ཀླུ་ཡི་གནོད་འདུག་སྟེང་ལྷ་ཡི་གི་གནོད་འདུག་བར་མི་ཡི་གནོད་འདུག་ཨེ་ནས་བཙན་གྱི་གནོད་འདུག་ད་དེ་འདྲ་ཤ་སྟག་མཛུ་གུ་ཕར་ཕྱི་ལོགས་བཙུགས་ན་དེ་ནང་པ་མ་རེད་བ། དེ་ཕྱི་པ་རེད་བ། ཕྱི་པ་དེ་མཛུ་གུ་ཚང་མ་ཕྱི་ལོགས་བཙུགས། སོ་སོ་གི་སྐྱོན་དེ་ངོས་ལེན་སོ་སོ་མ་བྱེད། ཨེ་ནི། དེ་འདྲ་བྱེད་དུས་དེ་ནི། ཨེ་ནི་ག་རེ་ཟེར་གི་རེད་ག་རེ་ཟེར། དེ་ཨོ་ད་ཅིག་མང་པོ་བྱེད་ཡས་ཡོད་རེད་དེ། བྱེད་ཡས་དེ་ཚོ་ཕལ་ཆེར་ཆོ་ག་རང་རེད། ཆོ་ག་རང་རེད། རྣམ་ཀུན་གྱི་ག་རེ་ཟེར་ལམ་ལུགས་སྲོལ་གྱི་བྱེད་སྟངས་རེད་མ་གཏོགས་དངོས་གནས་ཀྱི་མི་དེའི་བསམ་ན་བཅོས་བསྒྱུར་ཐེབས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ། སྐྱེ་གནས་བར་དོ་སྐྱེ་བ་འདིའི་ནང་ལ་བར་དོ་ལ་གནས་བསྡད་པ་འཁྲུལ་འགྲོ་གི་ཡོད། ད་འཁྲུལ་བསྡད་ཀྱི་ཡོད། ང་ཚོ་ཚང་མ་འཁྲུལ་བསྡད། ལས་ཀྱི་འཁྲུལ་དགོས་ཀྱི་རེད། ཉོན་མོངས་པའི་འཁྲུལ་བསྡད་ཀྱི་ཡོད་རེད། སྐྱེ་བ་སྔོན་མའི་བག་ཆགས་ཀྱི་འཁྲུལ་བསྡད་ཀྱི་ཡོད་རེད། ལས་དང་ཉོན་མོངས་པ་བག་ཆགས་དེའི་སྒང་ལ་ཤེས་བྱའི་སྒྲིབ་པ་ད་ཡོད་རེད་བ། ཤེས་སྒྲིབ་ད་དཔེ་དོག་པོ་རེད། ཤེས་སྒྲིབ་ད་གང་དཔེ་མ་ཟབ་ཀྱི་ཕྲ་བོ་རེད། མི་ཚང་མས་ང་ལ་ཤེས་སྒྲིབ་འདུག་ཟེར་མཁན་གཅིག་ཀྱང་ཡོད་མ་རེད། ཤེས་སྒྲིབ་ཟེར་མཁན་དེ་ང་མ་ཡིན་པ་ལ་རང་གི་ལུས་ང་ཡིན་བསམ་བསམ་འདྲ་བོ། ཚོར་བ་ང་ཡིན་བསམ་བསམ་འདྲ་བོ། འདུ་ཤེས་ང་ཡིན་བསམ་བསམ་འདྲ་བོ། འདུ་བྱེད་ང་ཡིན་བསམ་བསམ་འདྲ་བོ། རྣམ་ཤེས་ང་ཡིན་བསམ་བསམ་འདྲ་བོ། ང་ཟེར་མཁན་དེ་རྒྱུད་ནས་ཁོ་རང་ཕ་གིའི་དངོས་གནས་དྲང་གནས་རང་རྐྱ་ཐུབ་པ་རྟག་གཅིག་རང་དབང་ཅན་གྱི་བདག་རྟག་པ་ཡིན་མཁན། ཁོ་རང་གཅིག་པོ་ཡིན་མཁན། རང་དབང་ཡིན་མཁན་དེ་འདྲ་ཅིག་ཡོད་ ཟེར་ནས་རྒྱུན་དུ་ཐེ་ཚོམ་སྲོག་སྙིང་མེད་པར་དྲན་བསྡད་ཀྱི་འདུག་མི་ཚང་མས་ངམ་ངམ་ཤུགས་ཤིག་དེ་ལ་ལྷན་སྐྱེས་ཀྱི་ངར་འཛིན་ཟེར་ར། ཡིན་ན་དེ་ང་ཟེར་མཁན་དེ་ག་བ་འདུག་བཙལ་བ་ཡིན་ན། ང་ཟེར་མཁན་དེ་ཁོ་ར་ད་ག་ས་ཕ་གི་ལ་བཏགས་པ་ཙམ་གྱིས་ཁོ་ར་མིང་བཏགས་བཞག་པ་ཙམ་མ་གཏོགས་པ་ལ་མིང་མ་བཏགས་ན་ཨེ་ནི་དངོས་པོ་དེ་དཔེར་ན་མི་ཁ་ཤས་ཀྱི་མིང་བརྗེད་ན་རེད་བ། མི་ཁ་ཤས་ཀྱི་མིང་བརྗེད་ན་རྩ་བ་ཉིད་ནས་དྲན་གྱི་མ་རེད། ཁོ་བྱེད་ག་རེ་བྱེད་མ་བྱེད་དེ་ཚོ་རྩ་ནས་དྲན་གྱི་མ་རེད། མིང་དྲན་པ་ཙམ་གྱིས་དེ་ནི་ད་སྔོ་སྔོ་ལྗན་ལྗན་དུ་ཞེ་པོ་ཆགས་སོང་བསམ་བསམ་མཐོང་གི་འདུག་བ། འོ་ཆོས་ཐམས་ཅད་ད་ག་ས་མིང་བཏགས་པ་ཙམ་རེད་མ་གཏོགས་པ་ལ། བཏགས་པ་དེ་ཡང་ད་ག་ཚེ་བཏགས་པ་ཙམ་ཟེར་ཙམ་ཟེར་ཙམ་འདྲ་ཞིག་འདུག་བ། བཏགས་པ་ཙམ་རེད་མ་གཏོགས་བཏགས་པ་ནང་བཞིན་པའི་མ་རེད། མང་ཆེ་ག་རེ་ཟེར་ག་རེད། ཆོས་ཐམས་ཅད་དཔེར་ན་མི་ཁ་ཤས་ལ་ཨེ་ནི་ག་རེ་ཟེར་ག་རེད། སྐད་སྙན་པོ་ལ་སྐད་སྙན་པོ་དེ་ཚོ་ལ་དེ་ནི་ག་རེ་ཟེར་ག་རེད། མིང་བཏགས་ཡ་འདུག་ག་སེང་གེ་ང་རོ་ཡིན་ན་ལབ། སེང་གེ་ང་རོ་ཡིན་ན་སེང་གེ་སྐད་སྙན་པོ་ག་ཡོད་རེད། སེང་གེ་དངོས་གནས་དྲང་གནས་སེང་གེ་ཕར་ཚུར་ལ་སྐད་བརྒྱབ་ན་བྲོས་འགྲོ་གི་ཁྱེད་རང་། སེང་གེ་ཕར་ཚུར་ལ་སྐད་བརྒྱབ་ན་མི་ཚང་མ་བྲོས་འགྲོ་གི། སྐད་སྙན་དྲགས་བསྡད་བཞག་ན་བསྡད་ཤག་སེང་གེ་ཟ་འགྲོ་གི་རེད། སེང་གེ་དཔེ་བཞག་དུས་དཔེ་བཞག་བཞག་རེད་མ་གཏོགས་སེང་གེ་སྙན་པོ་ཡོད་མ་རེད། སེང་གེ་ཁའི་ནང་ཚུད་ན་ཁ་སྙན་ལོང་མེད་རེད། སེང་གེ་སྐད་དེ་སྙན་པོ་རྩ་ནས་ཡོད་མ་རེད། དེ་སོང་དུས་སྒང་ལ། འོ་དེ་སོང་དུས་མི་ཚང་མ་ད་ག་སེ་མིང་དེ་བཏགས་པ་ཙམ་རེད་མ་གཏོགས་པ་ལ་དངོས་གནས་དྲང་གནས་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། མེད་པ་དེ་ཡོད་བསམ་ནས་ང་ཚོ་འཁྲུལ་བསྡད་ཀྱི་ཡོད་རེད། ང་ཟེར་འཁྲུལ་འདུག་ཁོས་ང་ལ་གཅིག་ལབ་བྱུང་ཟེར། ཨེ་ནི་མི་གཅིག་གིས་དཔེར་ན་ང་རང་ཚོའི་མིང་བོས་ནས་ར། མིང་བོས་ནས་ལབ་ན། ཨོ་ད་ཁོས་ང་ལ་ལབ་བྱུང་ཟེར། དེ་ནི་མིང་ཁོ་ལ་ཕོག་ནས། མིང་ཁོ་རེད་དེ་འདུག་ཟེར། མིང་ཁོ་ལ་ང་ཚོ་མིང་ཁོ་བཙོག་པ་ཆགས་སོང་། མིང་ཁོ་མིང་བཙོག་པ་བཟོ་སོང་། ད་མིང་དེ་གཙང་མ་བཟོ་དགོས། མིང་དེ་འཁྲུ་དགོས། མིང་དེ་ཡག་པོ་ཞིག་འཁྲུ་དགོས་ཟེར། ཆུའི་ནང་ཡག་པོ་འཁྲུ་དགོས་ཟེར། ཁོ་མིང་དེ་བཙོག་པ་ཆགས་ཆོག་ཆོག་ག་ཡོད་རེད། དེ་མིང་ལ་ཞེན་ཆགས་ཡོད་ན། ཨེ་ནི་སྡུག་བསྔལ་རེད། འཁྲུལ་འགྲོ་གི། དེ་ཡང་འཁྲུལ་འགྲོ། མིང་དེ་ང་ཡིན་བསམ་ན་འཁྲུལ་ན། ཨེ་ནི་མི་ཚོ་གི་མིང་དེ་ལ་སྨད་ར་སྤར་བ་ཡིན་ན་འཁྲུལ་འགྲོ་གི་རེད། ད་དེ་ཆོས་གོང་གོ་ཡོང་མཁན་དེ་ཚོ་ཡིན་ན་མི་ཚོ་གས་ལབ་ན་རྒྱུན་ནས་ཕོག་ཐུག་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཁོ་མིང་དེ་ང་མ་རེད་བ། མིང་དེ་བཏགས་པ་ཙམ་ཡིན་མ་གཏོགས་པ་ང་དངོས་གནས་མ་རེད་བ། ང་དངོས་གནས་ཁོ་རང་ཡོད་མ་རེད། མིང་དེ་ག་བ་ག་བ། ཨོ་དེ་ཡིན་དུས་ད་དུང་བར་དོར་བསྡད་མཁན་དེ་ཚོ་གི་ཤི་འགྲོ་གི་མིང་དེ་བོས་ཤོག་ལབ་ན་འཁྲུལ་ལི་སྒང་ལ་འཁྲུལ་ཡ་ཉེན་ཁ་ཆེན་པོ་ཡོད་རེད། ཁོ་འཁྲུལ་ལི་སྒང་ལ་འཁྲུལ། དེ་ཡིན་དུས་ང་ཚོ་བར་དོར་གྲོངས་ཚར་མཁན་གྲོངས་མཁན་དེ་ཚོ་མིང་ང་ཚོ་འབོད་གི་མི་འདུག་ཨ། གྲོངས་འགྲོ་མཁན་ཁོ་མ་གཏོགས་མིང་འབོད་གི་མི་འདུག་ཨ། ང་ཚོ་བོད་པའི་ལུགས་སྲོལ་ད་དེ་ལུགས་སྲོལ་ཡག་པོ་རེད་ད། དེ་གང་ཡིན་ཟེར་ན་མིང་བོས་ན་ཁོ་སླེབས་ཡོང་རེད་ཟེར་འདུག་ཨ། ཁོ་རྒྱུན་ནས་ཁོ་རང་མི་སུ་གི་རྗེས་ཚང་མས་བརྗེད་སོང་དུས་གཅིག་གིས་དྲན་དུས་ཁོ་ད་ལམ་སང་ཧ་གོ་གི་རེད་ཟེར་ད། ཁོ་དཔེ་དེ་ཁོ་བར་དོ་ལ་མངོན་ཤེས་ཡོད་རེད་ཟེར་ད། བར་དོ་དེ་ལ་མངོན་ཤེས་ཅིག་ཡོད་རེད་ཟེར་ད། ཁོ་མིང་བོས་ན་ཁོ་ཡིན་བསམ་སྔས་མ་དེ་ཡིན་དྲན་དྲན་ཡིན་གི། དེ་ནི་གྲོངས་མཁན་ཁོ་ལབ་མཁན། གྲོངས་མཁན་ཁོ་ལབ་ཡ་དེ་དེ་ཡ་མང་པོ་སྐབས་སྐབས་ལ་གྲོངས་མཁན་སྐོར་ལ་ཞེ་དྲག་བཤད་ཉན་མ་རེད་ཟེར་ད། ཨ་ནི་གྲོངས་མཁན་ཚང་མ་མཉམ་པོ་ལ་བཅུག་བཞག་ན་དེ་ཡག་པོ་ཡོད་རེད་ཟེར་དོ། གྲོངས་མཁན་གཅིག་རང་དྲན་ན། ཨོ་ད་དེ་སོང་དུས་སྐྱེ་གནས་བར་དོ་དེ་དཔེ་ངོ་སྤྲོད་བྱེད་དགོས་རེད། ད་དེ་ངས་དེ་ཐུབ་པ་བྱེད། ཨ་ནི་ད་སྐྱེ་གནས་བར་དོ་ཟེར་དེ་བྱེད། ད་དུས་རྒྱུན་དུ་ཉི་མ་རྟག་པར་རེ་ཞིག་ང་རང་ཚོའི་བློ་དེ་ག་འདྲས་འཁྲུལ་འདུག་འཁྲུལ་ཟེར་ན་ད་དཔེ་དེ་སེམས་རིག་པ་ཟིན། མི་ཞིག་སྨྱོ་ན་དེ་ཉི་མ་སྨྱོ་འདུག་ཟེར་ཧ་ལས་ན་ཅིག་རོ་མི། ང་ཚོ་རྟག་པར་སྨྱོ་བསྡད་ཡོད་རེད། དེ་གང་དུས་འདི་སྐབས་སྐབས་ལ་སྨྱོ་སྐབས་སྐབས་མི་སྨྱོ་དེ་འདྲ་མི་འདུག་ཨ། རྟག་པར་སྨྱོ་བསྡད་ཡོད་རེད། རྟག་པར་འཁྲུལ་བསྡད་ཡོད་རེད། རྟག་པར་འཁྲུལ། དེ་སོང་ཙང་ཁུ་ནུ་རིན་པོ་ཆེ་ང་སྐབས་རེ་འཁྲུལ་གྱི་ཡོད་གསུངས་རེད། སྐབས་རེ་འཁྲུལ་གྱི་ཡོད་གསུངས། འདི་ཚོ་དཔེ་རྟོགས་པ་ཆེན་པོ་ཡོད་པའི་བཀའ་མོལ་རེད་ད། ང་ཚོ་མི་དཀྱུས་མ་ཡིན་ད། ང་ཚོ་ད་རྟག་པར་འཁྲུལ་བསྡད་ཡོད། ང་ལ་དེ་འཁྲུལ་ཉིན་གི་མ་འཁྲུལ་བའི་སྐབས་མེད་ལབ་དགོས་རེད་ད། ང་ཚོ་ད་མ་འཁྲུལ་བའི་སྐབས་མེད། རྟག་པར་འཁྲུལ་བའི་ནང་ལ་ཚུད་ནས། མ་རིག་འཁྲུལ་བའི་དབང་གིས་དེ་ནི་ཚུད་ནས་རྒྱུན་ནས་ཧ་གོ་ཡ་ཡོད་མ་རེད། འོ་ད་དེ་སྐྱེ་གནས་བར་དོ་བྱེད་དེ། སྐྱེ་གནས་བར་དོ་དེ་བྱེད། ད་ག་རེ་ཟེར་དགོས་རེད། དེ་ནས་ད་འཆི་ཁའི་བར་དོ་ཟེར་ཡ་དེ། འཆི་ཁའི་བར་དོ་ཟེར་མཁན་དེ་ཤི་རན་ཁའི་གི། ཤི་རན་ཁ་ཏག་ཏག་ལ་ད་ཉམས་དང་རྨི་ལམ་དང་ཉམས་དང་དེ་འདྲ་མང་པོ་ཤར་ཡ་ཡོད་རེད། ད་དེ་ང་ཚོ་དེ་ད་ལྟ་འདོན་པ་སྐྱོར་ཡ་དེ་ཐོག་ལ་སང་ཉིན་ངས་འགྲེལ་བཤད་བརྒྱབ། དེའི་ནང་ལ་ཐོན་ཡོང་གི་རེད། དེ་རིང་དམིགས་བསལ་ཞུ་གི་མེད།